Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཞུ་དུ་ཞུས་པའི་ལས་རིམ་འདི་ཉིད་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་དང་སོག་ཡུལ་གྱི་ནང་ལ་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ་བཞུགས་སྒར་དུ་ཕྱིར་ཕེབས་གནང་པའི་གནས་ཚུལ་དང་། ཀུ་པ་ཡུལ་གྱི་ནང་ལ་གསར་བརྗེའི་དབུ་ཁྲིད་ཧྥི་རེལ་ཁེ་སི་ཊོ་འདས་གྲོངས་སོང་བའི་རྗེས་སུ། ཨ་མི་རི་ཀ་དང་ཀུ་པ་ཡུལ་གཉིས་ཀྱི་འབྲེལ་ལམ་གྱི་གནས་སྟངས་ལ་ཤུགས་རྐྱེན་ཇི་ཡོང་གི་སྐོར་དང་། ཡང་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་གྲུབ་པའི་རྗེས་སུ་ཡང་མངའ་སྡེ་ཁག་གསུམ་གྱི་ནང་ལ་འོས་ཤོག་གྲངས་བཤེར་བསྐྱར་དུ་བྱེད་དགོས་པའི་རྒྱུ་མཚན་ཇི་ཡིན་གྱི་སྐོར་དང་། ད་ག་ནང་བཞིན་བོད་དོན་ཞི་བའི་འཐབ་རྩོད་པ་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱིས་བལ་ཡུལ་གྱི་བཙོན་ཁང་གི་ནང་ལ་མྱོང་ཚོར་གྱི་རྩོམ་ཡིག་ཕྱོགས་བསྡུས་བྱས་པའི་དེབ་ཞིག་དབུ་འབྱེད་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཟླ་བ་འདིའི་ནང་ལ་ཉི་ཧོང་དང་སོག་ཡུལ་གྱི་ནང་ལ་དད་ལྡན་ཆོས་ཞུ་བ་ཚོ་ལ་གསུང་ཆོས་དང་མང་ཚོགས་ལ་བཀའ་སློབ་སོགས་ཀྱི་མཛད་འཕྲིན་རྒྱ་ཆེ་ཞིག་ལེགས་པར་བསྒྲུབས་ཏེ་བཞུགས་སྒར་དུ་ཕྱིར་ཕེབས་གནང་ཡོད་པའི་གནས་ཚུལ་སྙིང་བསྡུས་ཤིག་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཟླ་བ་འདིའི་ཚེས་8ཀྱི་ཉིན་མོ་ཉི་ཧོང་གི་རྒྱལ་ས་ཊོ་ཁྱོ་ནང་ལ་ཞབས་སོར་འཁོད་པ་ནས་བཟུང་། ཉི་ཧོང་དང་སོག་ཡུལ་གྱི་ནང་ལ་ཟླ་བ་གཅིག་མིན་ཙམ་གྱི་རིང་ལ་དད་ལྡན་ཆོས་ཞུ་བ་ཚོ་ལ་གསུང་ཆོས་དང་མང་ཚོགས་ལ་འཛམ་གླིང་གོ་ལའི་ཞི་བདེའི་སླད་ལ་ཡ་རབས་བཟང་སྤྱོད་གོང་འཕེལ་དང་ཆོས་ལུགས་མཐུན་འབྲེལ། ནང་ཆོས་དང་ཚན་རིག་གི་འབྲེལ་བ་སོགས་ཀྱི་སྐོར་ལ་མང་ཚོགས་ལ་བཀའ་སློབ་ཀྱི་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་གནང་ཡོད་པ་རེད། ཐོག་མར་ཕྱི་ཟླ་11གི་ཚེས་9འི་ཉིན་མོ་ཉི་ཧོང་གི་གྲོང་ཁྱེར་ཁོའེ་ཐེ་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧི་ག་ཤི་ཧོང་ཁང་གི་ནང་པའི་དགོན་པར་མི་མང་500ལྷག་ཙམ་ཞིག་ལ་བཀའ་སློབ་ཀྱི་ནང་ལ། ནང་ཆོས་ཀྱི་སྙིང་པོ་དེ་ནི་སྨོན་ལམ་ཆོ་ག་སོགས་ཁོ་ན་མ་ཡིན་པར། ནང་ཆོས་སློབ་གཉེར་བྱས་ཏེ་དུས་རབས་21པའི་ནང་པ་ཞིག་ཏུ་འགྱུར་ཐབས་བྱེད་དགོས་ཞེས་བཀའ་གནང་ཡོད་པ་རེད། དེ་ནས་ཕྱི་ཚེས་10འི་ཉིན་མོ་ཉི་ཧོང་གི་གྲོང་ཁྱེར་ཨོ་ས་ཁའི་ནང་ལ་སའེ་ཧྥུ་གོ་ཁུན་གྱི་སློབ་གྲྭའི་དགེ་སློབ་བཅས་མི་མང་3000ལྷག་ཙམ་ཞིག་ལ། དུས་རབས་21པའི་ནང་པ་ཞེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་ཀྱི་ནང་ལ། འདས་པའི་ལོ་རྒྱུས་ལ་འགྱུར་བ་གཏོང་མི་ཐུབ་ཀྱང་། འབྱུང་འགྱུར་འཛམ་གླིང་གི་གནས་སྟངས་ཇི་འདྲ་ཞིག་ཡོང་མིན་དེ་ནི་གཞོན་སྐྱེས་མི་རབས་གསར་པ་ཚོའི་ད་ལྟའི་བྱ་སྤྱོད་ལ་རག་ལས་ཡོད་པར་བརྟེན། འདས་པའི་ལོ་རྒྱུས་ནས་བསླབ་བྱ་བླངས་ཏེ་དུས་རབས་21པ་འདི་ཞི་བདེ་ལྡན་པའི་དུས་རབས་ཤིག་ཏུ་འགྱུར་རྒྱུའི་འགན་འཁྲི་ཆེན་པོ་ཞིག་ཡོད་ཅེས་བཀའ་གནང་ཡོད་པ་རེད། དེ་ནས་ཕྱི་ཚེས་11གི་ཉིན་མོ་ཆོས་ལྡན་སྐད་ཞུ་བ་1000བརྒལ་བ་ཞིག་ལ། རྒྱལ་སྲས་ཞི་བ་ལྷས་མཛད་པའི་བྱང་ཆུབ་སྤྱོད་འཇུག་གི་གསུང་ཆོས་སྩལ་གནང་ཡོད་པ་རེད། དེ་རྗེས་ཉི་ཧོང་གི་གསང་བ་འདུས་པའི་མ་དགོན་ཁོང་ཀོ་པུ་ཇི་གཙོས་པའི་དགོན་སྡེ་ཁག་གི་བླ་ཆེན་རྣམ་པ་དང་ལྷན་འཛོམས་གནང་བ་དང་། ཉི་ཧོང་གི་མཐོ་འབྲིང་སློབ་གྲྭ་ཞིག་གི་སློབ་ཕྲུག་3000ལྷག་ཙམ་ཞིག་ལ་དུས་རབས་21པའི་ནང་པ་ཞེས་པའི་བརྗོད་གཞིའི་ཐོག་ལ་སླར་ཡང་བཀའ་སློབ་གནང་ཡོད་པ་རེད། དེ་ནས་ཕྱི་ཟླ་11པའི་ཚེས་18ཀྱི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆེན་པོ་ཧོར་གྱི་ཡུལ་གྱི་སོག་པོའི་ལྷ་སྡེ་མི་སྡེ་ཡོངས་ཀྱི་གདན་ཞུ་གསོལ་འདེབས་ལྟར། རྒྱལ་ས་ཨུ་ལན་པ་ཏོར་དུ་ཞབས་སོར་འཁོད་དེ། རྒྱ་ནག་སྲིད་གཞུང་གི་ཕྱོགས་ནས་སོག་ཡུལ་གཞུང་ལ་སྡིགས་སྐུལ་དང་ཉེན་བརྡ་སོགས་བཏང་མིན་ལ་མ་ལྟོས་པར། མི་ལོ་སྟོང་ཕྲག་བརྒལ་བའི་ཆོས་དང་རིག་གཞུང་རྒྱལ་རབས་ལོ་རྒྱུས་ཀྱི་འབྲེལ་བ་གཏིང་ཟབ་ཡོད་པའི་རྒྱལ་ཁབ་སོག་ཡུལ་གྱི་ནང་ལ། ད་རེས་མགོན་པོ་མཆོག་བསྐྱར་དུ་ཞབས་སོར་བདེ་བར་འཁོད་པར་ཐུགས་དགྱེས་ཚོར་ཆེན་པོ་བྱུང་ཞེས་བཀའ་སློབ་གནང་ཡོད་པ་རེད། ད་ད་རེས་སོག་ཡུལ་ཡང་བསྐྱར་ཅིག་སླེབས་པ་རེད། ཁྱེད་རང་ཚོ་སོག་པོའི་སེར་སྐྱ་མི་མང་ཚང་མ་ལོ་དངོས་གནས་ང་ཚོ་ད་ལོ་བརྒྱ་ཕྲག་མང་པོའི་རིང་ལ་དམིགས་བསལ་གྱི་ད་འབྲེལ་བ་ཡོད་བསྡད་པ་དེ་གི་ཅིག་མཛའ་བརྩེ་སྙིང་ཉེ་བོའི་བསམ་པ་དང་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན་དད་པ་དང་དམ་ཚིག་གཡོ་བ་མེད་པ་རེད་ཤག་ཐུགས་རྗེ་ཆེ་ཟེར། དེ་ནས་ཕྱི་ཟླ་11གི་ཚེས་18ཀྱི་ཉིན་མོ་སོག་ཡུལ་གྱི་དགའ་ལྡན་ཆོས་གླིང་དང་ཡིད་དགའ་ཆོས་གླིང་གྲྭ་ཚང་གི་གོ་སྒྲིག་འོག་ལ་སོག་ཡུལ་གྱི་ཕྱོགས་མཐའ་གང་ས་ནས་ཡོང་བའི་སོག་པོ་སེར་སྐྱ་མི་མང་ཁྲི་ཚོ་བརྒལ་བ་ཞིག་ལ། རྗེ་རིན་པོ་ཆེས་མཛད་པའི་ལམ་གཙོ་རྣམ་གསུམ་དང་རྟེན་འབྲེལ་བསྟོད་པའི་གསུང་ཆོས་སྩལ་གནང་ཡོད་པ་རེད། གཅིག་གིས་འདོན་པ་རུ་སྟོན་ཞབས་བརྟན་རུ་བྱེད་བྱེད་ཞོར་དེས་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་པ་ལ་ཕལ་ཆེར་ངས་ངོས་འཛིན་བྱེད་ཀྱི་མེད་ད། ཤེས་སོང་། དེ་ནས་ཕྱི་ཚེས་21གི་ཉིན་མོ་རྒྱལ་ས་ཨུ་ལན་བ་ཏོར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་ནང་ཆོས་དང་ཚན་རིག་གི་བགྲོ་གླེང་ཞིག་ཐོག་ལ་དབུ་བཞུགས་ཀྱིས་བཀའ་སློབ་གནང་ཡོད་པ་རེད། དེ་བཞིན་ཕྱི་ཚེས་22ཀྱི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སོག་པོའི་མི་རབས་ན་གཞོན་ཚོ་ལ་ཀུན་ཁྱབ་བཟང་སྤྱོད་ཀྱི་རིན་ཐང་དང་དུས་རབས་21པའི་ནང་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་ཀྱི་ནང་ལ། སོག་ཡུལ་དང་བོད་ཆོས་ལྡན་ཞིང་གཉིས་ནི་མི་ལོ་སྟོང་ཕྲག་བརྒལ་བའི་རྒྱལ་རབས་ལོ་རྒྱུས་ཀྱི་འབྲེལ་བའི་བརྒྱུད་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ནང་ཆོས་ཉམས་ལེན་བྱེད་མཁན་གཅིག་མཚུངས་ཡིན་པས། དེང་གི་དུས་འདི་ལ་གཙོ་བོ་ནང་ཆོས་ནི་ཆོ་ག་ཕྱག་ལེན་དང་དད་པ་ཁོ་ན་གཙོ་བོར་མ་ཡིན་པར། ནང་ཆོས་ཀྱི་ཤེས་བྱ་སློབ་གཉེར་བརྒྱུད་ནས་ནང་པ་མཚན་ལྡན་ཞིག་ཡོང་ཐབས་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད། མཐའ་མ་ཕྱི་ཟླ་11གི་ཚེས་23གྱི་ཉིན་མོ་སོག་ཡུལ་གྱི་ནང་ལ་མཛད་འཕྲིན་རྒྱ་ཆེ་ཞིག་ལེགས་པར་གྲུབ་སྟེ། ཕྱི་ཚེས་24འི་ཉིན་མོ་སླར་ཡང་ཉི་ཧོང་གི་ནང་ལ་ཕྱིར་ཕེབས་མཛད་དེ། མགོན་པོ་མཆོག་གི་ཡུན་རིང་གི་ཐུགས་མཉེས་མཛའ་གྲོགས་མ་རུ་ཀི་ཁོ་ཡོ་མི་དམ་པ་དེ་ཉིད་ཀྱི་ཤུལ་འཛིན་ནང་མི་ཚོ་དང་མཇལ་འཕྲད་གནང་བ་དང་། ཁོང་གིས་དབུ་འཛུགས་གནང་བའི་ས་ཡ་ཏ་མ་སྨན་གྱི་མཐོ་སློབ་དང་སྨན་ཁང་གི་སློབ་མ་ཚོ་ལ་བཀའ་སློབ་ཀྱི་ནང་ལ། སྨན་པ་ཚོས་ནད་པ་ཞིག་ལ་སྨན་བཅོས་བྱེད་པའི་སྐབས་ལ་བྱམས་སྙིང་རྗེའི་ཀུན་སློང་དགོས་པ་དེ་ཧ་ཅང་གལ་ཆེན་པོ་ཡིན་པར་བརྟེན། སློབ་མ་ཚོ་ལ་བྱམས་སྙིང་རྗེའི་རིན་ཐང་སློབ་སྤེལ་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པ་སོགས་ཀྱི་བཀའ་སློབ་གནང་བའི་རྗེས་སུ། ད་རེས་ཐེངས་འདིར་ཉི་ཧོང་དང་སོག་ཡུལ་གྱི་ནང་ལ་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ་བཞུགས་སྒར་དུ་ཞབས་སོར་འཁོད་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཨ་མི་རི་ཀ་དང་ཀུ་པ་ཡུལ་གཉིས་ཀྱི་དབར་ལ་ལོ་ངོ་50ཙམ་སོང་བའི་འཁོན་འཛིན་དེ་མཇུག་སྒྲིལ་གནང་ཡོད་ཀྱང་། ཨ་མི་རི་ཀའི་སྲིད་འཛིན་གསར་པར་བདམས་ཐོན་ཌོ་ནལ་ཊམ་གྱིས་སྲིད་འཛིན་ཨོ་བྷ་མ་མཆོག་གིས་ཀུ་པའི་ཐོག་གི་སྲིད་བྱུས་དེ་ལ་འགྱུར་ལྡོག་གཏོང་རྒྱུ་ཡིན་ཞེས་གསུངས་ཡོད་པ་མ་ཟད། ཁོང་གིས་ཧྥི་ཌེལ་ཀེ་སི་ཊོ་ནི་གདུག་རྩུབ་ཅན་གྱི་སྲིད་དབང་སྒེར་འཛིན་པ་ཞིག་ཡིན་པའི་འགྲེལ་བརྗོད་གནང་བའི་རྐྱེན་གྱིས། ཀུ་པའི་འགོ་ཁྲིད་ཧྥི་ཌེལ་ཀེ་སི་ཊོ་འདས་གྲོངས་སོང་བའི་རྗེས་སུ། ཨ་མི་རི་ཀ་དང་ཀུ་པ་ཡུལ་གཉིས་ཀྱི་འབྲེལ་ལམ་ལ་སླར་ཡང་འགྱུར་བ་ཞིག་འགྲོ་སྲིད་པའི་ཉེན་ཁ་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཨ་མི་རི་ཀ་དང་ཀུ་པ་ཡུལ་གཉིས་ཀྱི་དབར་ལ་ལོ་ངོ་50་ལྷག་ཙམ་སོང་བའི་འཁོན་འཛིན་མཇུག་བསྡོམས་གནང་སྟེ། ཡུལ་གཉིས་ཀྱི་དབར་ལ་ཕྱི་འབྲེལ་སླར་གསོ་གནང་བ་འདི་ནི། ཁོང་རང་གི་སྲིད་འཛིན་ལས་དུས་ཀྱི་ཕྱི་འབྲེལ་འཐབ་ཇུས་ཀྱི་བྱས་རྗེས་གྲུབ་འབྲས་གལ་ཆེན་ཞིག་ལ་ངོས་འཛིན་གནང་གི་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་འདི་ལོའི་ཕྱི་ཟླ་3་པའི་ནང་ལ་ཀུ་པ་ཡུལ་ལ་གཟིགས་སྐོར་དུ་ཕེབས་ཏེ། ཕྱི་ལོ་1928་ལོ་ནས་བཟུང་ཨ་མི་རི་ཀའི་སྲིད་འཛིན་ལས་ཐོག་པ་ཞིག་གིས་ཡུལ་འདིའི་ནང་ལ་གཟིགས་སྐོར་ཕེབས་པ་ཐོག་མ་དེར་གྱུར་པའི་ལོ་རྒྱུས་ཀྱི་ལེའུ་གསར་པ་ཞིག་དབུ་འབྱེད་གནང་ཡོད་པ་རེད། I have come here to bury the last remnant of the Cold War in the Americas. ངས་ཡུལ་འདིའི་ནང་ཡོང་ནས་ཨ་མི་རི་ཀ་གླིང་ཆེན་འདིའི་ནང་ལ་གྲང་དམག་འཁོན་རྩོད་དུས་རབས་ཀྱི་ལྷག་ཤུལ་མཐའ་མ་དེ་སྦས་འཇོག་བྱེད་ཀྱི་ཡོད། མི་ལོ་50་ཐམ་པའི་རྗེས་སུ་མཐའ་མ་ཨ་མི་རི་ཀ་དང་ཀུ་པ་ཡུལ་གཉིས་ཀྱི་སོ་སོའི་ཕྱི་འབྲེལ་གཞུང་ཚབ་ཁང་བསྐྱར་དུ་སྒོ་ཕྱེ་ཡོད་པ་རེད། ཨ་མི་རི་ཀའི་སྤྲོ་འཆམ་གྲུ་གཟིངས་དེ་དག་ཀྱང་ཀུ་པའི་གྲུ་ཁར་འབྱོར་ཡོད་པ་དང་། དེ་བཞིན་ཨ་མི་རི་ཀའི་མཁའ་ལམ་འགྲུལ་སྐྱེལ་གནམ་གྲུ་ཁག་ཀུ་པར་འཕུར་འགྲུལ་འགོ་འཛུགས་བྱས་ཡོད་པ་རེད། འོན་ཀྱང་དགུང་གྲངས་90་ཐམ་པར་ཕེབས་པའི་ཀུ་པའི་འགོ་ཁྲིད་ཧྥི་ཌེལ་ཀེ་སི་ཊོ་འདས་གྲོངས་སོང་བ་དང་། ཨ་མི་རི་ཀའི་ནང་ལ་སྤྱི་མཐུན་ཚོགས་པའི་ཌོ་ནལ་ཊམ་འོས་འདེམས་བྱུང་བའི་རྗེས་སུ། ཨ་མི་རི་ཀ་དང་ཀུ་པ་ཡུལ་གཉིས་ཀྱི་འབྲེལ་ལམ་དེ་ལ་འགྱུར་ལྡོག་གི་ཤུགས་རྐྱེན་ཇི་འདྲ་ཡོང་མིན་གྱི་ཐད་ལ་ཕྱོགས་མང་པོས་བློ་འཚབ་གནང་དགོས་རྐྱེན་ཆགས་ཡོད་པ་རེད། ཨ་མི་རི་ཀའི་སྲིད་དོན་པ་འགའ་ཞིག་གིས་ཨ་མི་རི་ཀས་ཀུ་པའི་ཐོག་ལ་སྲིད་བྱུས་ལ་འགྱུར་བ་མ་བཏང་པའི་སྔོན་ལ་ཀུ་པ་གཞུང་གིས་ཡུལ་དེའི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་བཟང་དུ་གཏོང་རྒྱུའི་ཁས་ལེན་བྱེད་དགོས་ཀྱི་རེད་ཅེས་གསུང་གི་ཡོད་པ་རེད། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་སྲིད་འཛིན་གསར་པར་བདམས་ཐོན་ཌོ་ནལ་ཊམ་གྱིས་འོས་བསྡུའི་འགྲན་བསྡུར་གྱི་སྐབས་ལ་ཀུ་པའི་སྲིད་གཞུང་གིས་ཨ་མི་རི་ཀའི་དགོས་འདུན་དེ་དག་མ་འགྲུབ་ཚེ་སྲིད་འཛིན་ཨོ་བྷ་མའི་སྲིད་བྱུས་དེ་འགྱུར་ལྡོག་གཏོང་རྒྱུ་ཡིན་ཅེས་ཁས་ལེན་གནང་ཡོད་པ་རེད། Those demands will include religious and political freedom for the ང་ཚོའི་དགོས་འདུན་དེ་དག་གི་ཁོངས་སུ་ཀུ་པའི་མི་མང་ཚོ་ལ་ཆོས་དད་དང་སྲིད་དོན་གྱི་རང་དབང་སྤྲོད་རྒྱུ་དང་། སྲིད་དོན་གྱི་བཙོན་པ་རྣམས་གློད་གྲོལ་གཏོང་རྒྱུ་སོགས་རེད། དེའི་བར་ན་ཀུ་པའི་ཆབ་སྲིད་ཀྱི་ཐོག་ལ་ཉམས་ཞིབ་པ་ཚོས། ཀུ་པ་ཡུལ་འདིའི་ཐོག་ལ་ལོ་ངོ་50་ལྷག་ཙམ་གྱི་རིང་ལ་སྲིད་དབང་སྒེར་འཛིན་གྱི་དབང་སྒྱུར་གནང་མཁན་ཧྥི་ཌེལ་ཀེ་སི་ཊོ་འདས་གྲོངས་སོང་བའི་རྗེས་སུ། ཡུལ་འདིའི་ནང་ལ་འཕྲལ་དུ་ཆབ་སྲིད་ཀྱི་འགྱུར་བ་ཆེན་པོ་ཞིག་འགྲོ་རྒྱུའི་རེ་འདུན་གནང་གི་མེད་ཀྱང་། སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་ཡུལ་གཉིས་ཀྱི་དབར་ལ་འདས་པའི་ལོ་རྒྱུས་ནས་བྱུང་བའི་འཁོན་འཛིན་འཐབ་རྩོད་ཀྱི་འགལ་ཟླ་དེ་དག་སེལ་ཐབས་ཡག་ཤོས་དེ་ནི་ཕན་ཚུན་འབྲེལ་གཏུག་བྱ་རྒྱུ་དེ་རེད་ཅེས་གསུངས་ཡོད་པ་རེད། ད་ལྟའི་སྐབས་འདི་ལ་ཨ་མི་རི་ཀས་ཀུ་པའི་ཡུལ་གྱི་ཕྱོགས་སུ་མ་འོངས་པའི་སྲིད་བྱུས་དེའི་ཁ་ཕྱོགས་ངེས་གཏན་མེད་པ་ལྟ་བུ་ཞིག་མངོན་གྱི་ཡོད་ཀྱང་། སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་ཀུ་པའི་མི་མང་ཚོས་ཨ་མི་རི་ཀའི་ནང་ལ་ཁོང་ཚོར་མཛའ་གྲོགས་དང་མཐུན་ཕྱོགས་ཀྱི་རྒྱབ་གཉེར་ཞིག་ཡོད་པ་དེ་ངེས་པར་དུ་མ་བརྗེད་པ་བྱེད་དགོས་ཞེས་གསལ་བསྒྲགས་གནང་བ་འདི་ལ། སྲིད་འཛིན་གསར་པར་བདམས་ཐོན་ཌོ་ནལ་ཊམ་གྱིས་ཀྱང་མོས་མཐུན་གནང་སྲིད་པ་རེད། འདི་ལོ་2016་གི་སྲིད་འཛིན་འོས་བསྡུའི་ནང་ལ་འགྲན་ཞུགས་གནང་མཁན་སྔོ་ལྗང་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཇིལ་སི་ཊན་གྱིས་མངའ་སྡེ་ཁག་གསུམ་གྱི་ནང་ལ་འོས་ཤོག་གྲངས་བཤེར་བསྐྱར་དུ་བྱེད་རྒྱུ་ཡིན་པའི་ལས་འགུལ་ཞིག་འགོ་འཛུགས་གནང་ཡོད་ཀྱང་། སྲིད་འཛིན་གསར་པར་བདམས་ཐོན་ཌོ་ནལ་ཊམ་གྱིས་ཉེ་ཆར་ཁོང་རང་ལ་རྒྱལ་ཁ་ཐོབ་པའི་སྲིད་འཛིན་འོས་འདེམས་ཀྱི་བརྒྱུད་རིམ་འདི་དྲང་བདེན་ཞིག་མིན་པའི་འགྲེལ་བརྗོད་བསྐྱར་དུ་གནང་ཡོད་པ་རེད། Today we filed our petition for a recount. ད་རེས་ཉེ་ཆར་རེས་གཟའ་པ་སངས་ཀྱི་ཉིན་མོ་སྔོ་ལྗང་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཇིལ་སི་ཊན་གྱིས་མི་ཤི་གན་དང་ཝིས་ཀོན་སིན། པེན་སིལ་ཝེ་ནི་ཡ་བཅས་མངའ་སྡེ་ཁག་གསུམ་གྱི་ནང་ལ་འོས་ཤོག་གྲངས་བཤེར་བསྐྱར་དུ་བྱེད་རྒྱུའི་དོན་དུ་འགྲོ་གྲོན་ཨ་སྒོར་ས་ཡ་7་ལྷག་ཙམ་ཞིག་བསྡུ་ལེན་བྱས་ཡོད་པའི་གསལ་བསྒྲགས་གནང་སྟེ། ལས་འགུལ་འདི་ནི་ལྕམ་ཧི་ལ་རི་ཁིན་ཊོན་ལ་རྒྱབ་སྐྱོར་གྱི་ཆེད་དུ་མ་ཡིན་པར། ཨ་མི་རི་ཀའི་དམངས་གཙོའི་ལམ་ལུགས་དེ་སྲུང་སྐྱོབ་ཀྱི་ཆེད་དུ་ཡིན་ཞེས་གསུངས་ཡོད་པ་རེད། That has integrity and security. འོན་ཀྱང་ཨ་མི་རི་ཀའི་སྲིད་འཛིན་གསར་པར་བདམས་ཐོན་ཌོ་ནལ་ཊམ་གྱིས་ཁོང་རང་ལ་འདི་ལོ་སྲིད་འཛིན་འོས་འདེམས་ཀྱི་ནང་འདེམས་བསྐོ་ལྷན་ཚོགས་ཀྱི་འཐུས་མི་གྲངས་མང་གི་རྒྱལ་ཁ་ཐོབ་ཡོད་པའི་ཁར། གལ་སྲིད་མི་མང་ས་ཡ་མང་པོས་ཁྲིམས་འགལ་གྱི་ཐོག་ནས་ཟེར་བའི་སྒོ་ནས་འོས་ཤོག་འཕེན་མེད་ཚེ། ཁོང་རང་ལ་རྒྱལ་ཡོངས་མི་མང་གི་འོས་ཤོག་གྲངས་འབོར་དེ་ཡང་མང་བ་ཐོབ་ཡོད་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། ཉེ་ཆར་ཕྱི་ཟླ་11་གི་ཚེས་8་ཀྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་དངོས་གཞིའི་ཉིན་མོ་དེ་ལ་སྐུ་ཞབས་ཌོ་ནལ་ཊམ་ལ་ཝིར་ཇི་ནི་ཡ་དང་ནིའུ་ཧེམ་ཤ་ཡར་དང་ཀ་ལི་ཧྥོར་ནི་ཡ་བཅས་ཀྱི་ནང་ལ་ཕམ་ཉེས་བྱུང་བའི་ཆུ་ཚོད་འགའ་ཤས་ཀྱི་རྗེས་སུ་ཁོང་གིས་མངའ་སྡེ་དེ་དག་གི་ནང་འོས་བསྡུའི་གྲུབ་འབྲས་ལ་ངོས་ལེན་མེད་པའི་རྩོད་གླེང་གནང་ཡོད་པ་རེད། དེ་བཞིན་སྐུ་ཞབས་ཌོ་ནལ་ཊམ་གྱིས་སྲིད་འཛིན་འོས་འདེམས་དངོས་གཞིའི་སྔོན་དུ་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ཀྱི་བརྒྱུད་རིམ་འདི་ནི་དྲང་བདེན་མིན་པའི་སྐྱོན་བརྗོད་ཡང་ཡང་གནང་ཡོད་ཀྱང་། བརྒྱུད་རིམ་དེ་གཡོ་ཟོལ་ཅན་དང་དྲང་བདེན་མིན་པའི་ཁུངས་སྐྱེལ་ར་སྤྲོད་གང་ཡང་གནང་ཐུབ་མེད་པ་རེད། འོས་བསྡུའི་བརྒྱུད་རིམ་དེ་གཡོ་ཟོལ་ཅན་གྱི་ལམ་སྲོལ་ཞིག་ཡིན་པ་ང་ཚོར་ཤེས་རྟོགས་ཡོད། མི་ཤི་ཟིན་པ་ས་ཡ་1་ལྷག་ཙམ་ཞིག་འོས་བསྡུའི་ཆེད་དུ་མིང་ཐོ་དེབ་སྐྱེལ་བྱས་ཡོད་པ་རེད། ལྕམ་ཧི་ལ་རི་ཁིན་ཊོན་གྱི་འོས་བསྡུ་ལས་འགུལ་གྱི་ཁྲིམས་རྩོད་པ་མཱརྐ་ཨི་ལའི་ས་གིས་ལྕམ་ཁིན་ཊོན་ལ་རྒྱབ་སྐྱོར་བ་མི་མང་གི་རེ་འདུན་ལྟར། འདི་ལོའི་སྲིད་འཛིན་འོས་འདེམས་ཀྱི་བརྒྱུད་རིམ་འདིའི་ནང་ལ་ཕྱི་ཕྱོགས་ནས་ཐེ་གཏོགས་དང་གནོད་སྐྱོན་གཏོང་ཐབས་བྱས་ཡོད་མེད་ཀྱི་ཐོག་ལ་དྲི་ཞིབ་ཞིག་གནང་ཡོད་ཅེས་གསུངས་པ་དང་འབྲེལ། སྔོ་ལྗང་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཇིལ་སི་ཊན་གྱིས་འོས་བསྡུའི་འགྲན་རྩོད་བྱས་པའི་མངའ་སྡེ་གསུམ་གྱི་ནང་ལ་འོས་ཤོག་བསྐྱར་དུ་གྲངས་བཤེར་བྱེད་དགོས་པའི་ཞུ་གཏུག་གི་ལས་འགུལ་འདིའི་ནང་ལ། ལྕམ་ཁི་ལིན་ཊོན་གྱིས་རྒྱབ་སྐྱོར་དང་མཉམ་ཞུགས་གནང་གི་ཡོད་ཅེས་གསུངས་ཡོད་པ་རེད། འོན་ཀྱང་ཆབ་སྲིད་མཁས་པ་ཁག་གིས་བརྗོད་དོན་དུ། མངའ་སྡེ་དེ་དག་གི་ནང་ལ་འོས་ཤོག་གྲངས་བཤེར་བསྐྱར་དུ་བྱས་ཀྱང་། སྲིད་འཛིན་གྱི་འོས་བསྡུའི་མཐའ་མའི་གྲུབ་འབྲས་ཐག་གཅོད་ཟིན་པ་དེ་ལ་འགྱུར་ལྡོག་གཏོང་རྒྱུ་ཧ་ཅང་ཁག་པོ་ཡིན་པ་རེད། དེ་ལྟར་ན་ཡང་རྒྱལ་ཡོངས་མི་མང་གི་འོས་ཤོག་གྲངས་འབོར་གྱི་ནང་ལ། ལྕམ་ཧི་ལ་རི་ཁི་ལིན་ཊོན་ལ་འོས་གྲངས་ས་ཡ་2་ལྷག་ཙམ་ཞིག་གི་མང་བ་ཐོབ་ཡོད་པ་དང་། གལ་སྲིད་འོས་ཤོག་གྲངས་བཤེར་བསྐྱར་དུ་བྱས་པ་འདིའི་ནང་ལ་ཡང་ཁོང་ལ་ད་དུང་འོས་གྲངས་མང་བ་ཐོབ་ཚེ། སྐུ་ཞབས་ཌོ་ནལ་ཊམ་ལ་མཐའ་མའི་རྒྱལ་ཁ་ཐོབ་པ་དེ་དྲང་བདེན་ཁྲིམས་མཐུན་ཞིག་ཡིན་མིན་གྱི་ཐད་ལ་གྲོས་གླེང་ཤུགས་ཆེ་རུ་འགྲོ་སྲིད་པ་རེད། སྐུ་ཞབས་ཌོ་ནལ་ཊམ་ལ་རྒྱལ་ཡོངས་མི་མང་གི་ཁྱོན་བསྡོམས་འོས་གྲངས་ས་ཡ་2་ལྷག་ཙམ་གྱིས་ལྕམ་ཁི་ལིན་ཊོན་ལས་ཉུང་བ་ཡོད་ཀྱང་། ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ཀྱི་བརྒྱུད་རིམ་འདིའི་ནང་ལ། འདེམས་བསྐོ་ལྷན་ཚོགས་ཀྱི་འཐུས་མི་270་ལྷག་གི་རྒྱབ་སྐྱོར་གྱི་འོས་གྲངས་ཐོབ་ཡོད་པའི་རྐྱེན་གྱིས། སྐུ་ཞབས་ཌོ་ནལ་ཊམ་གྱིས་རིང་མིན་ཕྱི་ལོ་2017་གྱི་ཕྱི་ཟླ་དང་པོའི་ཚེས་20འི་ཉིན་མོ། སྲིད་འཛིན་གྱི་དམ་བཅའ་འབུལ་བཞེས་གནང་སྟེ་སྲིད་དབང་རྩིས་བཞེས་གནང་ཡོད་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་བོད་དོན་ཞི་བའི་འཐབ་རྩོད་པ་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱིས་བལ་ཡུལ་གྱི་བཙོན་ཁང་གི་ནང་ལ་མྱོང་ཚོར་གྱི་རྩོམ་ཡིག་ཕྱོགས་བསྡུས་བྱས་པའི་བོད་ཀྱི་ཞི་བའི་འཐབ་རྩོད་ཞེས་པའི་དེབ་ཞིག་དབུ་འབྱེད་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། བཞུགས་སྒར་དུ་ཞི་བའི་གོམ་བགྲོད་པ་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱི་ཕྱག་དེབ་བོད་ཀྱི་ཞི་བའི་འཐབ་རྩོད་ཞེས་པ་དེ་འདོན་སྤེལ་གནང་སོང་། ཐེངས་འདི་དེ་རིང་ཁོང་གི་ཀུན་སློང་གི་ཐོག་ནས་དཔེ་མ་སྲིད་ཀྱི་ག་ལོ་རེད། ཀུན་སློང་རྣམ་པར་དག་པ། རྣམ་པར་དག་པ་ཙམ་མ་ཟད་པའི་ཀུན་སློང་གི་ཐོག་ལ་དངོས་གནས་ཀྱི་བོད་དོན་གྱི་ཞི་བའི་འཐབ་རྩོད་དེ་ལ་དངོས་གནས་ཆོད་སེམས་བརྟན་པོ་ཡོད་པ་ཅིག་རང་བཞིན་གྱིས་གསལ་པོ་རྟོགས་ཐུབ་ཀྱི་འདུག། གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱིས་ད་བར་ཕྱི་ལོ་2012་ནས་འགོ་འཛུགས་ཀྱིས་བོད་དོན་ཆེད་ཞི་བའི་གོམ་བགྲོད་ཐེངས་གཉིས་དབུ་འཛུགས་གནང་བའི་རྗེས། ཕྱི་ལོ་2013་ལོའི་ལོ་དཀྱིལ་ནས་ཁོང་གར་ཡོད་ཆ་མེད་དུ་གྱུར་ཏེ། ད་བར་གནས་ཚུལ་ཤེས་རྟོགས་མེད་པར་ལུས་བཞིན་ཡོད་ཀྱང་། དེ་རིང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས། ཁོང་གིས་ཕྱི་ལོ་2012་ལོའི་གོམ་བགྲོད་དང་པོ་བལ་ཡུལ་དུ་བསྐྱོད་སྐབས། ལམ་བར་གྱི་མྱོང་བ་དང་བལ་པོའི་བཙོན་ཁང་ནང་གི་གནས་སྟངས་སོགས་འཁོད་པའི་ཕྱག་དེབ་ཞིག་འདོན་སྤེལ་གནང་སོང་བས། དེ་པར་སྐྲུན་གནང་དགོས་པའི་རྒྱུ་མཚན་སྐོར་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་སུ་བཀའ་འདྲི་ཞུས་སྐབས། ང་ཚོ་བཙན་བྱོལ་ནང་ལོགས་ལ་ཨ་ནི་བོད་མི་གཅིག་གིས་སོ་སོའི་རང་གི་འགན་འཁྱེར་བྱས། ཨ་ནི་གཅིག་རང་དབང་ཐོག་ནས་སོ་སོའི་དང་བླངས་ཁོ་ར་ཐོག་ནས་སོ་སོའི་འགན་འཁྱེར་བྱས་འདི་ག་ཆེན་པོ་བློས་བཏང་བྱས། ཨ་ནི་སོ་སོ་ཕ་མ་ཡིན་ནའི་རེད། སྤུན་ཀྱག་ཡིན་ནའི་རེད། ཨ་ནི་བཟའ་ཟླ་ཕྲུ་གུ་འདི་གས་ཚང་མ་འདི་བློས་བཏང་བྱས། ཨ་ནི་བོད་པའི་གི་ཨ་ནི་ཅིག་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཨ་ནི་ཅིག་འདི་ག་བློས་བཏང་བྱས་ཞི་བའི་གོམ་བགྲོད་ཐེངས་གཉིས་ཅིག་ཁོ་རང་འདུག་སེ་ཕེབས་རེད། ཐེངས་གཉིས་པ་དེ་ལ་ཁོ་རང་གར་སོང་ཆ་མེད་འགྲོ་བྱས། ད་ལྟའི་དེབ་འདི་ཨ་ནི་ཐེངས་མ་དང་པོ་ཁོ་རང་ཞི་བའི་གོམ་བགྲོད་འགྲོ་བྱས། ཨ་ནི་སྐབས་དེ་དུས་ཨ་ནི་བལ་ཡུལ་གྱི་བཙོན་ཁང་ནང་ལོགས་ལ་འདུག་སེ་ཕྱིན་ནས་ཨ་ནི་ཁོ་རང་བླུགས་བྱས། ཨ་ནི་འདུག་སེ་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། སྐབས་དེ་དུས་ཁོ་རང་གིས་བལ་ཡུལ་བཙོན་ཁང་ནང་བྲིས་སྐྱོར་ཅིག་ཆགས་བསྡད་ཡོད་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱི་ཨ་མ་སྡོམ་པ་སྐྱིད་ལགས་དང་། མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ་སྐུ་ཞབས་གངས་རི་བཅས་པ་ཚང་འཛོམས་སར་ཕྱག་དེབ་དེ་དབུ་འབྱེད་ཀྱི་ལམ་སྟོན་བཀའ་སློབ་གནང་སོང་ལ། དཔེ་དེབ་དབུ་འབྱེད་ཀྱི་མཛད་སྒོ་གྲུབ་པའི་རྗེས་ཨ་མ་སྡོམ་པ་སྐྱིད་ལགས་ཟུར་དུ་མཇལ་ནས་དེ་རིང་དཔེ་དེབ་དབུ་འབྱེད་གནང་བ་དེ་དང་འབྲེལ་ནས་བཀའ་འདྲི་ཁག་ཅིག་ཞུས་སྐབས། ཁོང་གིས་ཕྱག་དེབ་དེ་ནི་བུའི་དཀའ་སྡུག་གི་མཚོན་དོན་ལྟ་བུར་ངོས་འཛིན་གནང་བཞིན་འདུག། ད་དེ་རིང་འདི་དཔར་ཐུབ་སོང་། ད་ང་ཞེ་པོ་དགའ་བོ་བྱུང་སོང་། ཐར་ལམ་ཕུད་ཐུབ་པ་མ་རེད། ཞེ་པོ་འཐབ་རྩོད་ད་འདིར་ཕུད་ཐུབ་སོང་ནི་རེད། ཨ་ནི་ང་ཞེ་དྲག་ཞེ་པོ་དགའ་བོ་བྱུང་སོང་ང་། ཨ་མ་སྡོམ་པ་སྐྱིད་ལགས་ཀྱིས་རང་ཉིད་ཀྱི་བུ་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་དང་བུ་མོ་ལྷ་མོ་སྐྱིད་ལྷན་དུ་ཞི་བའི་གོམ་བགྲོད་ནང་ཞུགས་སྐབས། ལམ་བར་གྱི་གནས་སྟངས་ལ་གདོང་ལེན་བྱ་ཕྱོགས་དང་། བུས་སོ་སོའི་རྒྱལ་ཁབ་དང་མི་རིགས་ལ་བཅངས་པའི་ལ་རྒྱ་ར་འཕྲོད་སྐབས། བུའི་ཆོད་སེམས་ལ་ཡིད་ཆེས་འཕར་མ་སླེབས་སྐོར་ཡང་འགྲེལ་བརྗོད་གནང་བཞིན་འདུག། གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱིས་སྤྱི་ལོ་2013་ལོའི་གསུམ་བཅུའི་དུས་ཆེན་ཉིན་སླར་ཡང་བོད་བར་གྱི་ཞི་བའི་གོམ་བགྲོད་ཐེངས་གཉིས་པ་དེ་འགོ་འཛུགས་ཀྱིས་རྒྱ་གར་བྱང་ཤར་བརྒྱུད་ནས་ཕེབས་པའི་སྐབས། ལོ་འདིའི་སྤྱི་ཟླ་དྲུག་པའི་ཚེས་8་ནས་ད་བར་གར་ཡོད་ཤེས་རྟོགས་མེད་པར་ལྷག་ཡོད་པ་དང་། ཨ་མ་སྡོམ་པ་སྐྱིད་ལགས་ཀྱིས་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་སུ་ཆུང་བྱིས་པའི་དུས་ནས་ཉིན་ཐོ་བྲིས་རྒྱུའི་གོམས་གཤིས་ཡོད་སྐོར་འགྲེལ་བརྗོད་གནང་བཞིན་ཡོད་པ་བཞིན། ཁོང་བཞུགས་སྒར་ཤེས་རབ་དགའ་ཚལ་སློབ་གླིང་དུ་སློབ་སྦྱོང་གནང་ཡུན་རིང་ལ་ཡང་། རང་ཉིད་ཀྱི་ཡིད་དབང་འཕྲོག་སའི་བུ་མོ་ཞིག་ལ་སྤྲིངས་པའི་སེམས་ཚོར་གྱི་ཕྱག་དེབ་ཉིན་ཐོའི་ངོ་བོ་ལྡན་པ་གཉིས་ཡང་འདོན་སྤེལ་གནང་མྱོང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨ་རིའི་རྒྱལ་ཡོངས་ཐུགས་རྗེ་ལེགས་འབུལ་གྱི་ཉིན་མོའི་གུང་གསེང་དང་སྟབས་བསྟུན། འདི་ག་གྲོང་ཁྱེར་ནང་གི་ཨ་མེ་ནན་ཡེ་ཤུའི་ལྷ་ཁང་གི་ཚོགས་ཁང་ཆེན་མོའི་ནང་ལ་སྐབས་15་པའི་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ཕྱི་ཚེས་23་གྱི་དགོང་མོར་གསོལ་སྟོན་ཞིག་གོ་སྒྲིག་གནང་བའི་སྐུ་མགྲོན་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་མཆོག་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤྱི་འཐུས་ཚོགས་ཟུར་སྐུ་ངོ་སྤེན་པ་ཚེ་རིང་མཆོག་གིས་གཙོས་པའི་སྐུ་ཚབ་དོན་ཁང་གི་ལས་བྱེད་པ་རྣམ་པ། ས་གནས་ཚོགས་པ་སྐྱིད་སྡུག་ཁག་གི་རྒྱུན་ལས་རྣམ་པ། ནིའུ་ཡོག་གྲོང་ཁྱེར་གྱི་མངའ་སྡེའི་སྤྱི་ཁྱབ་ལས་ཁུངས་ཀྱི་ལས་བྱེད་པ་ནིག་གུ་ལ་ཊ་བཅས་ ཟད་ས་གནས་མི་མང་འདུ་འཛོམས་ཐོག་ལ་ཡང་ཉི་མ་དང་པོའི་མཛད་རིམ་གྱི་ཐོག་མར་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནོར་བུ་ཚེ་རིང་ལགས་ནས། འོས་བསྡུ་ནང་ནས་ཅིག་མང་པོ་བྱུང་བ་རེད། ད་ང་ཚོ་སྡིངས་ཆ་གཅིག་སྒང་ལ་ང་ཚོ་ཚང་མ་འཛོམས་བྱས་ཧ་ཧུ་ལ་བཞུགས་བྱས། དཔལ་ལྡན་སྲིད་སྐྱོང་མཆོག་འོས་བསྡུའི་ལམ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དུ་འཁོད་གནང་ནས་ས་གནས་སུ་ཐེངས་དང་པོར་ཆིབས་བསྒྱུར་གནང་བ་ལ་འཚམས་འདྲི་དང་། ས་གནས་མི་མང་རྣམས་ཀྱི་མགྲིན་ཚབ་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་འབངས་ཡོངས་ལ་རླབས་ཆེན་གྱི་མཛད་འཕྲིན་བསྐྱངས་གནང་མཛད་པ་ལ་བཀའ་དྲིན་རྗེས་དྲན་ཞུས་པ་དང་སྦྲགས། འདུ་འཛོམས་ཐོག་སྐུ་མགྲོན་རྣམས་དང་མི་མང་རྣམས་ནས་གསོལ་སྟོན་ལ་རོལ་བའི་སྐབས་བོད་གཞུང་ཟློས་གར་ཟུར་པ་དང་ས་གནས་ཆོལ་གསུམ་ཟློས་གར་ནས་གནའ་བོའི་རིག་གཞུང་གི་གཞས་སྣ་འཁྲབ་སྟོན་གནང་བ་དང་། ས་གནས་ཀྱི་གཞས་པ་གཞས་མ་ཁག་ཅིག་ནས་ཀྱང་གནའ་དེང་གཉིས་ཀྱི་རྐྱང་གཞས་གཟིགས་འབུལ་ཞུས་ནས་གཟིགས་མོ་བ་རྣམས་སྤྲོ་སེམས་འཁོལ་བའི་ངང་གསོལ་སྟོན་ལ་རོལ་གནང་སོང་། བཙན་བྱོལ་ནང་གི་གཞས་པ་གྲགས་ཅན་ཚེ་རིང་འགྱུར་མེད་ལགས་ཀྱིས་བྱང་ཨ་རིའི་ནང་རྩ་བའི་བླ་མ་ཞེས་པའི་གཞས་སྣ་གཟིགས་འབུལ་གྱི་སྐོར་སྐྱོད་དུ་ཕེབས་པ་དང་བསྟུན། གསོལ་སྟོན་གྱི་དགོང་མོར་ཡང་གཟིགས་མོ་བ་ལ་སེམས་འགུལ་བའི་གཞས་སྣ་ཁག་ཅིག་གཟིགས་འབུལ་ཞུས། ཡང་འདུ་འཛོམས་དེར་མཉམ་ཞུགས་གནང་མཁན་ཁག་ཅིག་ལ་འདུ་འཛོམས་ཇི་ལྟར་བྱུང་བའི་ཐད་ལ་བཅར་འདྲི་ཞུས་པ་ཞིག་འདི་ལྟར་གསན་གཟིགས་གནང་གི་རེད། ཡུན་རིང་པོ་ཅིག་ནས་ད་ལྟ་སྲིད་སྐྱོང་དང་ཨ་ནི་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཕྱག་ལ་མཇལ་བྱས་ནས་ད་ང་ཚོ་གི་ལས་འགུལ་འདི་ཚོ་ཕར་ཚགས་ཚུད་པོ་བྱུང་བ་དང་དགའ་པོ་བྱུང་སོང་། དེ་རིང་ཕྱི་ཟླ་11པའི་ཚེས་པ་24གཟའ་ཕུར་བུའི་ཉིན་ལ་ཡ་འདི་ག་གྲོང་ཁྱེར་ནང་ལ་རྟེན་གཞི་བྱས་པའི་ནིའུ་ཡོག་དང་ནིའུ་ཇར་སི་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་འོག་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཁས་དབང་ཌོག་ཊར་བློ་བཟང་སེང་གེ་མཆོག་གིས་མི་མང་ལ་ཡང་བཀའ་སློབ་ཅིག་གོ་སྒྲིག་ཞུས་གནང་སོང་། དཔལ་ལྡན་སྲིད་སྐྱོང་མཆོག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དུ་འོས་བསྡུའི་ལམ་ནས་བསྐོ་གཞག་བྱུང་ནས་ནིའུ་ཡོག་དང་ནིའུ་ཇར་སི་མི་མང་ལ་ཡང་གཏམ་བཤད་གནང་བ་ཐེངས་དང་པོ་དེ་ཆགས་ཡོད་པ་རེད། སྲིད་སྐྱོང་མཆོག་གི་གཏམ་བཤད་ཀྱི་སྙིང་དོན་དུ་ཁོང་གིས་སྲིད་སྐྱོང་གི་དུས་ཡུན་གཉིས་པའི་ནང་བཀའ་ཤག་སྐབས་15པ་དང་གྲོས་ཚོགས་སྐབས་15པའི་ལྔ་དང་50འི་མཛད་འཆར་ནང་ལོ་ལྔའི་ནང་གི་དམིགས་ཡུལ་གལ་ཆེ་ཤོས་ཤིག་ནི་༸གོང་ས་མཆོག་གི་དགོངས་པ་ལྟར་དབུ་མའི་ལམ་གྱི་སྲིད་བྱུས་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་སྒྲུབ་ཡ་དེ་ཆབ་སྲིད་ཀྱི་ལས་འགན་གལ་ཆེ་ཤོས་ཤིག་ཆགས་ཀྱི་ཡོད་ཅེས་གསུངས་པ་དང་། མི་མང་ལ་གསུང་བཤད་གྲུབ་པའི་རྗེས་ཨིན་སྐད་ཐོག་གཞོན་སྐྱེས་རྣམས་ལ་གོ་བདེ་བའི་ཕྱིར་བཀའ་ཤག་གི་སྲིད་བྱུས་མཛད་འཆར་ངོ་སྤྲོད་གནང་གསལ། Is 550, which means 5 years and 50 years. ང་ཚོའི་རྩ་དོན་གྱི་འཐབ་རྩོད་གནང་དོན་གཙོ་བོ་གཉིས་ནི། ཐོག་མར་ང་ཚོའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་གཏང་དགོས་པ་དང་། གཉིས་པར་ང་ཚོའི་ཆེ་མཐོང་རྗེས་སུ་བཟུང་དགོས། མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་དགོས་ཟེར་བའི་སྐབས་ལ་ཡང་ང་ཚོའི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་ནི་གཞི་རིམ་གྱི་དགོས་མཁོ་ཡིན། གཏམ་བཤད་གྲུབ་མཚམས་ས་གནས་མི་མང་ལ་དཔལ་ལྡན་སྲིད་སྐྱོང་མཆོག་ནས་དྲི་བ་དྲིས་ལན་གྱི་ལམ་ནས་བཀའ་མོལ་ཡང་ལྷུག་པོ་གནང་སོང་། གྲོང་ཁྱེར་ནིའུ་ཡོག་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་ང་རྣམ་རྒྱལ་ནོར་བུ་ཡིན། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་སྙན་ཞུས་ཟིན་པ། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།